འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་བོད་མི་ས་ཡ་དྲུག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་3 དང་ཕྱི་ལོ་2018 ཕྱི་ཟླ་ལྔ་པའི་ཚེས་18 རེས་གཟའ་པ་སངས་ཉིན་གྱི་ལས་རིམ་བཀྲ་ཤིས་ལྷ་མོས་སྙན་སྒྲོན་ཞུ་གི་ཡིན། དེ་རིང་ཕྱི་ཟླ་ལྔ་པའི་ཚེས་18 སྟེ། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་41 པ་དེ་འཁེལ་བ་དང་བསྟུན། དེ་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་ཉིན་མོ་དེ་སྲུང་བརྩི་དང་འབྲེལ་བའི་མཛད་སྒོ་ཞིག་གི་ཐོག་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྩ་བའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞིག་སྲུང་བརྩི་གནང་དགོས་ཡག་གི་དགོས་པ་རྒྱུ་མཚན་ཁྱད་པར་ཅན་ཞིག་ཡོད་པ་ལྟར། དེ་དག་གཞི་ལ་བཞག་པའི་ཐོག་ནས་ཉིན་མོ་དེ་སྲུང་བརྩི་གནང་དགོས་གལ་ཡིན་སྐོར་གསུངས་སོང་། རྒྱལ་སྤྱིའི་གི་འགྲེམས་སྟོན་ཉིན་མོ་ཟེར་ཡག་དེ་ཁོ་རང་རང་དུས་ཚོད་ཅིག་ངེས་ཅན་ཅིག་བཟོས། འདི་ལོ་རྟག་པར་རེ་བཞིན་སྲུང་བརྩི་བྱེད་ཡག་དེ་ལ་དགོས་པ་རྒྱུ་མཚན་ཁྱད་པར་ཅན་ཅིག་སྔས་མ་ནས་ཡོད་ངེས་པ་རེད། མཚམས་མཚམས་ང་ཚོ་འདི་དེ་འདྲའི་དགོས་པ་རྒྱུ་མཚན་ཁྱད་པར་ཅན་ཡོད་དེ་ངས་འདི་འདྲ་བཟོས་བཞག་དུས་ཨ་ནི་ཕར་དུས་ཚོད་རིང་པོ་ཕྱིན་པའི་གཞུག་དེ་ལ། ཐོག་མར་བཟོས་པའི་དགོས་པ་རྒྱུ་མཚན་དེ་གས་བརྗེད། ཨ་ནི་དེ་མ་ཡིན་པའི་གཅིག་གི་སྒང་ལ་ཤུགས་ཆེན་པོ་རེ་ཞིག་ཕར་གཡེང་རེ་ཕྱིན་བྱས། དེ་མིའི་སྤྱི་ཚོགས་སྤྱིའི་གི་གཤིས་ཀ་རེ་ཅིག་རེད། ང་རང་ཚོ་གཅིག་པོ་གི་ཞན་ཆ་ར་བ་དེ་འདྲ་གང་ཡང་མ་རེད། བྱས་ཙང་འདི་ཡིན་དུས་གཅིག་གི་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་ཟེར་ཡ་དེ་ད་གང་ལྟར་རྒྱལ་སྤྱིའི་གི་ད་དམག་ཆེན་དང་པོ་བརྒྱབ། གཉིས་པ་བརྒྱབ། དེའི་གཞུག་ལ་ད་རྒྱལ་སྤྱི་དང་ཨ་ནི་འགྲོ་བ་མི་ཚང་མ་ལོ་གང་ས་ཅི་ཐད་ནས་གཅིག་མཚུངས་ཡིན་པ་དང་ཨ་ནི་མི་རིགས་ཚང་མ་ལོ་ལ་རིན་ཐང་ཅན་གྱི་ད་གནས་ཚུལ་མང་པོ་ཡོད་པ། ཚང་མ་ལོ་མཉམ་འདུས་མཉམ་མཐུན་དང་མཉམ་རུབ་དང་གཅིག་གིས་གཅིག་ལ་བརྩི་བཀུར་དང་གཅིག་གིས་གཅིག་ལ་ག་རེ་ཟེར་དགོས་རེད། ནམ་རྒྱུན་གནས་ཚུལ་ག་རེ་ཡིན་ནའི་གོ་རྟོགས་དང་ལོ་རྒྱུས་དེ་ཚོ་ཡིན་ནའི་གོ་རྟོགས་དང་། འོ་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས། ཨ་ནི་དེ་བྱས་ཨ་ནི་དེ་འདྲའི་གནས་ཚུལ་དེ་གས་དེ་ཁྱབ་སྤེལ་དང་གོ་རྟོགས་ཡོང་ཡག་ལ་ཨ་ནི་འགྲེམས་སྟོན་དེ་བརྒྱུད་ལམ་འདྲ་པོ་ཅིག་ད་ཡག་ཤོས་ཅིག་གང་ཡིན་ཟེར་ན། འགྲེལ་བཤད་མང་པོ་བརྒྱབ་མ་ཡིན་པ་ཁོ་རང་མིག་མཐོང་ལག་ཟིན་ཁོ་རའི་ཐོག་ནས་ང་ཚོ་ལྟ་ཡག་དེ་འདྲ་ཡོད་དུས་ཙམ་པ་ད་དེ་ཤུགས་ཆེན་པོ་རེ་ཞིག་དང་ནུས་པ་ཆེན་པོ་རེ་ཞིག་མཐོང་བྱས་ནས་ཨ་ནི། དེ་འདྲའི་བྱས་བྱས་ནས་ཕལ་ཆེར་ཉིན་མོ་དེ་ཟུར་དུ་བཙུགས་པ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཁོ་ང་རང་ཚོའི་ངོས་ནས་ཀྱང་འདི་གས་དེ་གོ་རྟོགས་གནང་ཡག་དང་བེད་སྤྱོད་ཡག་པོ་བཏང་ཐུབ་ཡག་དེ་གལ་ཆེན་པོ་རེད། བྱས་ཙང་ད་རིང་འདི་འདྲའི་བྱས་པ་དེ་ཡག་པོ་བྱུང་ཤག་བསྔགས་བརྗོད་ཞུ་ཡག་ཡིན། རྩ་བའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་བཞིན་རྒྱལ་སྤྱིའི་འགྲེམས་སྟོན་འཐུས་ཚོགས་ནས་ཐོག་མར་ཕྱི་ལོ་1977 ལོར་སྲུང་བརྩི་གནང་འགོ་བཙུགས་ཏེ། ད་ལོ་ཐེངས་41 པ་དེ་ཆགས་ཀྱི་འདུག་ཉིན་མོ་དེར་འཛམ་གླིང་ཁྱོན་ཡོངས་ནང་རྒྱལ་ཁབ་157 ལས་མང་བའི་ནང་དུ་འགྲེམས་སྟོན་ཁང་མི་འདྲ་བ་36000 ལྷག་ནས་ལོ་ལྟར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞེས་སྲུང་བརྩི་གནང་བཞིན་ཡོད་པ་དང་། དེ་ཡང་ལོ་ལྟར་བརྗོད་གཞི་དམིགས་བསལ་རེ་བཟུང་བའི་ཐོག་ནས་དེའི་ཐོག་ལས་འགུལ་སྤེལ་བ་དང་སྦྲགས་ནས་ཉིན་མོ་དེ་སྲུང་བརྩི་གནང་སྲོལ་ཡོད་པ་ལྟར། ལོ་དེའི་ཉིན་མོ་དེ་བཞིན་ Hyper-Connected Museums, New Approaches, New Public ཞེས་ཚད་མཐོའི་འབྲེལ་ལམ་གྱི་འགྲེམས་སྟོན་ཁང་མི་རབས་དང་ལངས་ཕྱོགས་གསར་པ་ཞེས་པའི་བརྗོད་གཞིའི་ཐོག་ནས་སྲུང་བརྩི་གནང་བཞིན་འདུག་ད་རང་སྔ་དྲོ་ཕྱག་ཚོད་10 པའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཆགས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དབུ་བཞུགས་ཀྱིས། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དང་འབྲེལ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་སོང་བ་དེའི་ཐོག་བཀའ་བློན་མཆོག་གིས་ད་རེས་ཀྱི་བརྗོད་གཞི་དེ་ Hyper-Connected ཞེས་ཕན་ཚུན་འབྲེལ་ལམ་ཡར་རྒྱས་བཏང་བའི་ཐོག་ནས་གནད་དོན་ཁྱབ་བསྒྲགས་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཆགས་ཀྱི་ཡོད་ཀྱང་། དེ་དང་མཉམ་དུ་ཉེན་ཁའི་གྲིབ་ནག་ཞིག་སླེབས་ཀྱི་ཡོད་པ་དེ་ནི་གནས་ཚུལ་རྫུན་མ་ཁྱབ་སྤེལ་གཏང་རྒྱུའི་ཉེན་ཁ་དང་ཚད་མཐོའི་འབྲེལ་ལམ་དེ་དག་བེད་སྤྱོད་ལོག་པར་མི་འགྲོ་བ་གནང་རྒྱུའི་འགན་ཡོད་པ་གསུངས་སོང་། ལྷག་པར་དུ་ཁོང་གིས་ཧའི་པར་ཞེས་པའི་ཐ་སྙད་དེ་ཚད་མཐོ་ཞེས་བསྒྱུར་ཡོད་ཀྱང་། དེའི་གོ་བ་གཞན་གཅིག་ནི་ཚད་ལས་བརྒལ་བ་ཡང་གོ་རྒྱུ་ཡོད་སྟབས། ཚད་ལས་བརྒལ་བའི་འབྲེལ་ལམ་གྱི་གོ་སྐབས་དེ་དག་བཟང་ཕྱོགས་སུ་གཏང་རྒྱུའི་འབད་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། རྒྱལ་སྤྱིའི་ཁྲོད་ལས་འགུལ་དེ་འདྲ་ཞིག་སྤེལ་གྱི་འདུག་ཟེར་ནས་ལས་འགུལ་སྤེལ་བ་ཙམ་མ་ཡིན་པར། ལས་འགུལ་དེ་སྤེལ་དགོས་པའི་དགོས་པ་རྒྱུ་མཚན་ཤེས་པ་གནང་སྟེ། དེའི་ཐོག་ལས་དོན་གང་ཐུབ་སྤེལ་དགོས་གལ་ཡིན་སྐོར་སོགས་གསུངས་སོང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ལས་ཚབ་རིན་ཆེན་རྡོ་རྗེ་ལགས་ཀྱིས་སྐབས་དེར། འགྲེམས་སྟོན་ཚན་པའི་ངོས་ནས་འགྲེམས་སྟོན་གྱི་གལ་ཆེའི་རང་བཞིན་དང་། རྒྱལ་སྤྱིའི་འགྲེམས་སྟོན་འཐུས་ཚོགས་ནས་གཏན་འབེབས་གནང་བའི་བརྗོད་གཞིའི་ཐོག་མང་ཚོགས་ནས་མཉམ་ཞུགས་གང་མང་ཡོང་བར་དམིགས་ཏེ་ཉིན་མོ་དེ་སྲུང་བརྩི་གནང་བཞིན་ཡོད་པ་གསུངས་སོང་། འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི། འགྲེམས་སྟོན་གྱི་གལ་ཆེའི་རང་བཞིན་དང་། ཉིན་དེར། རྒྱལ་སྤྱིའི་འགྲེམས་སྟོན་མཐུན་ཚོགས་ནས་གཏན་འབེབས་གནང་བའི་བརྗོད་གཞི། Hyper-Connected Museum, New Approach, New Public ཐོག་མང་ཚོགས་ནས་མཉམ་ཞུགས་ཡོང་ཆེད་ལས་འགུལ་སྣ་མང་ཞིག་གོ་སྒྲིག་ཞུ་དགོས་སོང་། འདི་ག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོར་བཞུགས་སྒར་དུ་ཡོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་འགྲེམས་སྟོན་ཡོངས་ནས་ སོ་སོའི་འགྲེམས་སྟོན་དང་འབྲེལ་བའི་ཐོག་མང་ཚོགས་དང་གསར་འགོད་པ་ཡོངས་ལ་ཡང་ལས་དོན་དང་འབྲེལ་བའི་ངོ་སྤྲོད་ཞུ་རྒྱུའི་ལས་འཆར་དང་། ཨ་ནི་ད་རེས་ཆུ་ཚོད་12་ནས་དང་པོ་བར་བརྗོད་གཞི། ཆེ་བསྟོད་འབྲེལ་ལམ་གྱི་འགྲེམས་སྟོན་ཁང་ལངས་ཕྱོགས་དང་མི་རབས་གསར་པ། Hyper-Connected Museum, New Approach, New Public། དེའི་རྗེས་ཉིན་གཉིས་པར་སམ་བྷོ་ཊ་མེས་པོའི་དཔེ་སྟོན་སློབ་གྲྭའི་འཛིན་རིམ་བདུན་པ་དང་བརྒྱད་པའི་སློབ་ཕྲུག་ཁག་ཅིག་ལ་ཡང་བཞུགས་སྒར་དུ་ཡོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་འགྲེམས་སྟོན་ཁང་དུ་ཤེས་ཡོན་སྐོར་སྐྱོད་བྱ་རྒྱུའི་ལས་རིམ་སྤེལ་བཞིན་ཡོད། དེ་རིང་གི་ཉིན་མོ་དེ་དང་བསྟུན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྡ་རམ་ས་ལ་དང་ཉེ་འཁྲིས་ཀྱི་རྒྱ་གར་དང་བོད་པའི་འགྲེམས་སྟོན་ཁང་འདྲ་མིན་གདན་ཞུས་ཀྱིས་བཞུགས་སྒར་རྣམ་རྒྱལ་གྲྭ་ཚང་གི་འཛིན་ཁང་ཞིག་གི་ནང་དུ་མཉམ་རུབ་ཐོག་འགྲེམས་སྟོན་གནང་རྒྱུ་དང་། ད་རེས་ཀྱི་བརྗོད་གཞིའི་ཐོག་གྲོས་བསྡུར་གྱི་ལས་རིམ། དེ་བཞིན་སང་ཉིན་མེས་དབོན་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཁག་ཅིག་ལ་བོད་པའི་འགྲེམས་སྟོན་ཁང་བཞིའི་ནང་དུ་ལྟ་སྐོར་ཁྲིད་རྒྱུ་རེད་འདུག། རྩ་བའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དེ་བཞིན་ཕྱི་ལོ་1998་ལོར་འགོ་འཛུགས་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྣ་མང་ཞིག་སྤེལ་བཞིན་པ་དང་། འགྲེམས་སྟོན་ཁང་དེར་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་གཏན་འཇགས་ཀྱི་འགྲེམས་སྟོན་དང་། བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ས་གནས་གང་སར་སྐོར་སྐྱོད་ཀྱི་འགྲེམས་སྟོན། དེ་བཞིན་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་བཅས་འགྲེམས་སྟོན་ཚན་པ་གསུམ་ཡོད་པ་རེད་འདུག། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་རེས་གཟའ་པ་སངས་ཉིན་གྱི་བོད་སྐད་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གོ་སྒྲིག་ཞུ་མཁན་བཀྲ་ཤིས་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས།